ལེ་ལ། ཕ་ཡུལ་ག་ནས་རེད་ལ། ལྷ་ས་ནས། ལྷ་ས་ནས་རེད། ང་དེ་ན་བསྡད་ན་འགྲིག་གི་རེད་ལ། ཨོ་ཡ། ད་དེ་ན་བསྡད་འགྲིག་གི་རེད་ཟེར། ཨོ་ཡ། དེ་མཐོང་ན་འགྲིག་གི་རེད་ལ། ཡ། ངས་དྲི་བ་ཁ་ཤས་ཅིག་འདྲི་གི་རེད། ཨོ་ཡ། རང་བོད་ཡིག་སྦྱང་མྱོང་ཡོད་རེད་བ། ཨོ་ལགས་སོ། དེ་ནས་བོད་ཡིག་སྦྱང་མྱོང་ཡོད་ན་སྔོན་འཇུག་ལྔ། སྔོན་འཇུག་ལྔ་ཨེ། སྔོན་འཇུག་ལྔ། ག་ད་བ་མ་ང་། ཨོ། ག་ད་བ་མ་སྔོན་འཇུག་རེད་བ། ཨ་ནི་བོད་ཡིག་རྩོམ་པ་པོ། བོད་ཡིག་ད་སྲོལ་གཏོད་མཁན་ཟེར་གི་རེད་བ། ཐོན་མི་སམ་བྷོ་ཊ། ཐོན་མི་སམ་བྷོ་ཊ་རེད་བ། ཨོ་ཡ། དེ་ནས་ཁོང་རྣམ་པ་ཚོ་གཅིག་འདྲི་རེད། ཐོན་མི་སམ་བྷོ་ཊ་རེད་ད་བོན་བསྟན་པ་གཤེན་རབ་རེད། ཡ། དེ་ནས་ཁོང་རྣམ་པ་ཚོ་གཅིག་ལྟ་རེད། ཡ། དེ་ནས་མུ་མཐུད་ཁ་ཤས་ཅིག་འདྲི་རེད། དྲི་བ། དྲི་བ་མུ་མཐུད་ཁ་ཤས་ཅིག་འདྲི་རེད། ག་རེ། དྲི་བ་མུ་མཐུད་ནས་ཅིག་འདྲི་རེད། དྲི་བ་ག་རེ། དྲི་བ་ཅིག་འདྲི་རེད། ཨོ་ཡོ། ཨོ་ཡ། གོ་མི་འདུག་ཟེར། ཡ་ཡ་ཡ། དེ་ནས་རིག་གནས་ཆེ་བ་ལྔ། སྒྲ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་རིག་པ། ཨོ་ལགས་སོ། ལགས་སོ། བརྗེད་བཞག་ཅི། སྒྲ་རིག་པ། གསོ་བ་རིག་པ། ནང་རིག་པ། ཚད་མ་རིག་པ། ཚད་མ་རིག་པ། ཨོ་ད་ག་ཚང་སོང་ཨ། ཨ་ཚང་སོང་། ང་ཨོ། ཨོ་ཡ། མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། ད་དེ་བརྗེད་བཞག་གཅིག་རི་བོང་རེད་བ། ཨ་ལ། ཨ་ཧའོ་མེད། གཅིག་ཟ་ཟིག་པ། ཨོ། གཅིག་གླང་པོ་ཆེ་རེད་བ། ཨོ་ཨོ། གཅིག་སྤྲེའུ་རེད་བ། ཨོ་ཨོ། ཨོ་ཡ། ཡ། དེ་ནས་མུ་མཐུད་སྐད་ཆ་ཁ་ཤས་ཅིག་འདྲི་རེད། གོ་སྐབས་ཅིག་སྤྲད། དེ་ནས་ད་དྲི་བ་གོང་ནས་གཅིག་འགྲིག་སོང་། དེ་ནས་དེ་མཚམས་འགྲིག་མ་སོང་བ། ཡོ། ད་དེ་ལ་ཡ་ཅིག་བསྒྱུར་བཅོས་འདྲ་བཟོ་ཨ་རེད། ཨོ་ཨོ། ཨོ་ཡ། དེ་ནས་བོད་ཀྱི་རྒྱལ་པོ་ཐོག་མ། རྒྱལ་པོ་ཐོག་མ་ཨེ། གཉའ་ཁྲི་བཙན་པོ། ཨོ་ཡ། ཕོ་བྲང་པོ་ཏ་ལ་བཞེངས་མཁན་སུ་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཁོ་ན་བཞེངས་པ་རེད། སྲོང་བཙན་སྒམ་པོ་མི་གཅིག་ག་སྲོང་བཙན་སྒམ་པོ། མ་རེད། སྲོང་བཙན་སྒམ་པོ་རོགས་པ་ལ་མི་ཡོད་རེད། འབངས་མི་འདྲ་ཨ་ནི་གཞན་དག་ལས་ཀ་ལས་མཁན་ཡོད་རེད། ཡོད་རེད། ཡོད་རེད། ཨོ། སུ་ཡོད་རེད། ད་བརྗེད་བཞག་བརྗེད་བཞག་ཨོ་ཡ། དེ་ནས་ཇོ་བོ་ཤཱཀྱ་རྣམ་གསུམ་སོང་དེ་ནས་འགྲིག་གི་རེད། ཇོ་བོ་ཤཱཀྱ་ཨེ། ཇོ་བོ་ཤཱཀྱ་རྣམ་གསུམ་ཟེར་གི་རེད་བ། ཇོ་བོ་ཤཱཀྱ་རྣམ་གསུམ། ཧའོ་མེད། ཧ་གོ་གི་མེད། ཨོ། གཅིག་ཇོ་བོ་མི་བསྐྱོད་རྡོ་རྗེ་རེད་བ། ཨོ། གཅིག་ཇོ་བོ་ཤཱཀྱ་མུ་ནེ། ཨོ། ཇོ་བོ་ཤཱཀྱ་མུ་ནེ། དེ་ནས། ཨོ་ཧའོ་མེད། གཅིག་ཇོ་བོ་ལོ་ཀེ་ཤྭ་ར་རེད་བ། ཨོ་ཨོ། ཨོ་ཡ། ཡ་ཁོང་ལ་དེ་ནས་ད་ཅིག་སྤྲོད་ཤོག་ཁྱེད་རྣམ་པ་ཚོས་ང་ལ་དོ་ཁུར་གནང་མེད་ཉིད་འདུག་ན་དོ་ཁུར་ཅིག་གནང་རོགས་བྱེད་རེ། བཀའ་དྲིན་ཆེ་ཨ་ལ། ཨོ་ཡ། ཚེ་རིང་། ཨོ་ཚེ་རིང་། ཡ་འགྲོ། བཀྲ་ཤིས་བདེ་ལེགས་ལགས། དངོས་གནས་དྲང་གནས་ཧ་ལོ། ཕ་ཡུལ་ག་ནས་རེད་ལགས། ཡུལ་ཤུལ་ནས། ཡུལ་ཤུལ་ནས། ཕ་ཡུལ་གཅིག་པ་རེད་ད། མགྱོགས་མ་འགྲོ་རེད། ངོ་ཚ་ཡོང་རེད། ཡང་ཨ་ནི་དབང་པོ་བྱས་ཡོང་གི་རེད་ད། ཡ། དེ་ནས་ལོང་ད། དངོས་གནས་གོས་ཆེན་ཡག་པོ་གོན་ད་རེད། ཡ་མགྱོགས་པོ་མགྱོགས་པོ། ཡ་ཨ་ན་ལངས། ཨ་ན་ལངས་ཆོག་རེད། ཡ་མགྱོགས་པོ་བྱེད། མགྱོགས་པོ་མགྱོགས་པོ་ཡིན་ད། དེ་ནས་མི་མང་པོ་ཅིག་བལྟས་རེད། ཁྱེད་གཉིས་ངོ་རེག་ཚར་གི་ར། དྲི་བ་ལས་སླ་པོ་ཅིག་འདྲི་ཡ། ང་ཚོ་དེ་ནས་ཡ་ཅིག་ལངས། མེད་མེད་མེད། མེད། མེད། ཨོ་ཡ་ཡ་མེད་ཟེར། ཡ་དེ་སྐྱོར་གི་ཨོ་རེད། ཡ་དེ་ནས་ཡར་འགྲོ། 抖音。